འོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་ང་རང་ཚོའི་ལེའུ་དང་པོ་དང་ལེའུ་གཉིས་པའི་ནང་ལ། ལེགས་བཤད་འཕྲུལ་གྱི་དྲ་བའི་ཁ་བྱང་གི་འགྲེལ་པ་བྱས། འདི་ནས་གོང་དེ་ལ། ཐོག་མར་དགེ་བ་སླད་ཀྱི་དོན་བྱས་བྱས་མཆོད་པ་བརྗོད་ཡ་དང་བརྩམ་པ་དམ་བཅའ་གཉིས་སྔོན་ལ་སོང་ཟིན་པ་རེད། ད་དེ་ནས་མར་བྱས་བྱས་བར་དུ་དགེ་བ་གཞུང་གི་དོན་བྱས་བྱས་གཞུང་དོན་དངོས་དེ་མར་འགོ་བཙུགས་ཡོང་གི་ཡོད་རེད། ད་སྤྱིའི་ཆ་ནས་ལེགས་བཤད་འཕྲུལ་གྱི་དྲ་བ་འདི་དོན་རྒྱ་ཆེ་ལ་ཚིག་ཉུང་ཉུང་ཡིན་བསྡད་པ། ང་རང་ཚོ་དུས་རབས་འདིའི་ནང་ལོགས་ལ་ད་ཚང་མ་བྲེལ་བ་ཚ་པོ་ཡིན་ཙང་ནི། དུས་ཚོད་ཞེ་དྲག་མེད་པའི་སྐབས་སུ་དཔེ་ཆ་འདི་ཧ་ཅང་གི་གནད་ལ་འཕིགས་པོ། ལག་ལེན་ལ་བཀོལ་བདེ་པོ། ང་རང་ཚོས་ཀློག་པ་ཡིན་ནའི་ལས་ལམ་སང་ལམ་སང་ཀློག་ཐུབ་ཡག་འོ་དེ་འདྲས་ཅིག་ཆགས་ཀྱི་འདུག་ད་དེ་འདྲས་ཅིག་རེད། བར་དུ་དགེ་བ་གཞུང་གི་དོན་ཟེར་ལབ་ཡིན་དུས་གཞུང་དོན་དངོས་བཤད་པའི་སྐབས་སུ་དང་པོ་བསླབ་བྱ་འདི་གས་མར་སྐྱོན་ཡག་གི་རྐྱེན་ཅིག་གསུང་གི་ཡོད་རེད། ད་ཁོ་རང་གི་བསླབ་བྱ་ལེགས་བཤད་འཕྲུལ་གྱི་དྲ་བ་འདི་དོན་རྒྱ་ཆེན་པོ་འཚོ་བའི་གྲུ་ཁ་ག་པར་བེད་སྤྱོད་བཏང་སྟངས་ཀྱི་བསླབ་བྱ་གནང་ཡོད་རེད། བྱས་ཙང་བསླབ་བྱ་འདི་གས་སྐྱོན་དགོས་ཡག་གི་རྐྱེན་རབ་དེ་ག་རེ་ལབ་ཡོང་དུས་ཨ་ལས་ཨང་དང་པོ་དེ་འདི་རེད། ད་ང་རང་ཚོ་རང་བཞིན་ངན་པ་ཟེར་བ། སྐྱོན་ཆ་མང་པོ་ཡོད་པ། ཀུན་སྤྱོད་མི་ལེགས་པ། མི་ཆོས་མི་ཤེས་པ། འོ་དེ་གས་ལ་བསླབ་བྱ་སྐྱོན་གྱི་ཡོད་དུས། ད་ང་རང་ཚོའི་སྔོན་ལ་ང་ཚོའི་རང་བཞིན་ངན་པའི་གི་རྐྱེན་འདི་མར་གསུང་གི་ཡོད་རེད། འདི་ནས་གྲ་རྒྱས་པོ་ཞིག་གསུངས། རྒྱས་བཤད་གནང་། དེ་ནས་དོན་འདི་གའི་ཚུར་རྡོག་རྡོག་བྱས་བྱས་ཚུར་བསྒྲིལ་བྱས། མདོར་ན་གཞུང་དངོས་མར་འགྲེལ་བཤད་སྐྱོན་ཡག་བཤད་པའི་སྐབས་དེ་ལ་སྣ་ཁ་གསུམ་ར་བ་ཞིག་རེད། བྱས་ཙང་ཐོག་མར་ད་ལྟ་ངན་པའི་རྐྱེན་ཞུ་དགོས་རེད་པ། ད་ཀུན་སྤྱོད་ངན་པའི་རྐྱེན་འདི་གས་མར་གསུང་གི་ཡོད་རེད། ད་འདིའི་ནང་ལོགས་ལ་དུས་ཚོད་ཀྱི་སྒང་ནས་ཨ་ནི་ང་རང་ཚོ་ད་ཡུལ་དུས་ལ་བསྟུན་པ། ལྷག་པར་དུ་ང་རང་ཚོ་ད་ལྟ་ལེགས་བཤད་འཕྲུལ་གྱི་དྲ་བ་ལ་གཟིགས་པའི་སྐབས་སུ་དུས་རབས་21པ་ཤར་ཚར་བ་རེད། འདི་ནས་ཡར་རྩིས་བྱས། ཨ་ནི་སོ་སོས་གོ་བ་ལེན་བཞག་པ་ཡིན་ན་འགྲིག་གི་རེད། ད་ད་ལྟ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གང་ཉིད་ཀྱི་སྐབས་སུ་གོ་བ་ལེན་ཡག་འདི་ཨ་ནི་ད་ལྟ་འདི་བོད་སིལ་བུའི་སྐབས་ལ་ཡིན་པ་སོང་ཙང་དེ་ནས་མར་གོ་བ་ལེན་དགོས། ད་ད་ལྟ་གཞུང་དངོས་ཀྱི་ནང་ལ་མར་ངན་པའི་རྐྱེན་དངོས་གནས་དེ་གསུངས་པའི་སྐབས་སུ་སོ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 འི་སྐབས་ཐོག་གི་དུས་ཚོད་ལ་གཟིགས་བྱས་གོ་བ་ལེན་དགོས་ཀྱི་ཡོད་དུས། ད་ད་ལྟ་འདིའི་ནང་ལོགས་ལ་ངས་ལ་ངས་གཞུང་ནས་མར་ཅུང་ཟད་མར་ཞུས་ན་རེད་པ། དང་པོ་དེ་ལ་ཀྱེ་མ་གསུངས་ཡོང་འདུག་བ། ཀྱེ་མ་གསུངས་ཡོང་དུས་ད་ཀྱེ་མ་ཟེར་ཡ་དེ་དེ་རེད། འབོད་པ་གསལ་བྱེད་ཀྱི་སྒྲ་ཟེར་ཡ་དེ། སྐྱོ་ཉམས། སྐྱོ་བོའི་ཉམས་འདོན་ཡ་གསལ་བྱེད་ཀྱི་སྒྲ་དེ་ཀྱེ་མ་ཟེར་ཆགས་ཀྱི་ཡོད་རེད། ཡང་འུ་ཐུག་དུས་ཨ་ནི་ཀྱེ་མ་ཟེར་ཡ་དེ་འབོད་པ་གསལ་བྱེད་ཀྱི་སྒྲ། འུ་ཐུག་པའི་འབོད་པ་གསལ་བྱེད་ཀྱི་སྒྲ་ཆགས་ཀྱི་ཡོད་རེད། ཡང་ཀྱེ་མ་ཟེར་དེ་ངོ་མཚར་སྐྱེས་བྱས་ཡ་མཚན་པོ་ཞིག་བྱུང་བྱས། ཡང་དེའི་སེམས་ཀྱི་ཚོར་སྣང་དང་སེམས་ཀྱི་གཤིས་ཀ་དེ་གས་ཕྱི་ལོགས་ལ་མ་མངོན་ཡ་ལ་ཡང་ཀྱེ་མ་ཟེར་ཡ་དེ་འབོད་ཆོག་གི་ཡོད་རེད། གང་ལྟར་ད་རེས་དེ་ཀྱེ་མ་ཟེར་ག་རེ་ལབ་སོང་ན། ད་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཅུང་ཟད་ཐུགས་ལ་དངངས་སྐྲག་ལངས་དགོས་པ་རེད། གང་ཡིན་ལབ་སོང་ན། ཁོང་གི་སྐུ་ཚེའི་སྐབས་སུ་ད་གཅིག་ནས་ཁོ་རང་གིས་སྐུ་ལས་མང་པོ་བསྐྱོན་བྱས་ལེགས་བཤད་མང་པོ་བརྩམས་སྟངས་ལ་བལྟས་པ་ཡིན་ན། ད་ཆོས་དང་འཇིག་རྟེན་གང་ག་ལ་གཅིག་ནས་ཉེན་ཁ་ཆེན་པོ་འཕྲད་ཡ་རེད་པ། གཅིག་ནས་མང་ཚོགས་ལ་དཀའ་ངལ་དམིགས་བསལ་དེ་འདྲ་འཕྲད་ཡ། དེ་འདྲའི་ཡོང་པའི་སྐབས་སུ་ཡིན་ཙང་ཨ་ནི་ཀྱེ་མ་ཟེར་དེ་ད་དངངས་སྐྲག་ལངས་པའི་ཁོང་ཅུང་ཟད་འུ་ཐུག་པའི་གི་ཚིག་འོ་དེ་འདྲས་ཅིག་ལ་ངོས་འཛིན་གནང་བཞག་ན་འགྲིག་གི་རེད། ད་ཁོང་ག་འདྲས་བྱས་བྱས་ཐུགས་ལ་དངངས་སྐྲག་བྱུང་འདུག་ལབ་དུས་ཙམ་པ་ད་འོ་དེ་ནས་མར་ཡོང་གི་རེད། ཀྱེ་མ། གནའ་དུས་བཟང་པོ་ནུབ། ད་དུས་ངན་པ་ཤར། གནའ་མི་མཁས་པ་འདས། ད་ནི་བླུན་པོ་སྐྱེས་གསུངས་ཡོང་དུས། ད་འདི་གས་ངན་པའི་རྐྱེན་གསུང་གི་ཡོད་རེད་པ། ད་ད་ལྟ་མང་ཚོགས་ལ་དཀའ་ངལ་འཕྲད་ཀྱི་འདུག་ཟེར་བ། ཨ་ནི་གང་ལྟར་ཀྱང་ཆོས་དང་རིག་གཞུང་ག་རེའི་ཆ་ལ་ཡིན་པ་ཡིན་ནའི་ལས་ཨ་ནི་ཉམས་ཆག་ཏུ་མར་ག་ལེ་ག་ལེ་ཉམས་འགྲོ་ཡག་གི་ཉེན་ཁ་ཆེན་པོ་འཕྲད་ཀྱི་འདུག་རྒྱུ་མཚན་ག་རེ་ལབ་ཡོང་དུས་ཨ་ནི་ད་ལྟ་དེ་ནས་མར་གནའ་དུས་བཟང་པོ་དེ་ནི་ནུབ་སོང་། ད་དུས་ངན་པ་དེ་ནི་ཤར་སོང་། གནའ་མི་མཁས་པ་དེ་གས་ནི་དགོངས་པ་རྫོགས་སོང་། འདས་ཚར་སོང་། ད་ལྟ་ནི་བླུན་པོས་ཁེངས་བསྡད་ཤག་འདུག་ཟེར་གསུང་གི་ཡོད་རེད། བྱས་ཙང་འདི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་སྐབས་སུ་ད་དུས་རབས་12པའི་ནང་ལ་གསུང་གི་ཡོད་རེད་བ། ད་ང་རང་ཚོས་ད་ལྟ་འདི་གོ་བ་ལེན་པ་ཡིན་ན་ཡང་དུས་རབས་21པ་ལ་རེད་བ། ལྷ་དུས་བཟང་པོ་ནུབ་ཟེར་ལབ་ཡོང་དུས་ཁོང་རྣམ་པ་ལྟ་བུའི་གི་དུས་ཚོད་བཟང་པོ་དེ་ཚོ་ནུབ། ད་དུས་ཀྱི་ངན་པ་དེ་གས་ནི་ཚུར་ཤར་གི་འདུག་འདུག་གོ་བ་ལེན་བྱས་ན་འགྲིག་གི་རེད། ད་ཡིན་ནའི་དེ་ང་རང་ཚོ་གཙོ་བོ་ལྷ་དུས་བཟང་པོ་དང་ད་ལྟའི་དུས་ཚོད་དེ་ལ་ཨ་ནི་ངན་པ་ཟེར་ལབ་དགོས་ཡ་དེ་ལྟོས་ས་ལྟོས་ཕྱོགས་དེ་ཐུགས་བསམ་ལེན་ཙམ་བཞེས་དགོས་ཡ་ཡོད་རེད་བ། ཡང་ང་རང་ཚོ་ད་ལྟ་ཐུགས་ཕམ་བྱས་ད་ལྟའི་དུས་ཚོད་དེ་ངན་པ་ཞེ་པོ་ཅིག་ཡིན་ས་རེད། འཛམ་གླིང་གི་དུས་རབས་21ཟེར་ཡ་དེ་ད་ལྟ་རྦད་དེ་མི་གིས་མི་བཅོམ་ཡག་དང་མི་གིས་མི་ཟ་ཡག་གི་དུས་ཚོད་ཅིག་ཡིན་ས་རེད་དགོངས་པ་ཡིན་ན་དེ་ཡང་ཅུང་ཟད་ཐལ་དྲགས་པ་རེད་བ། ཁོ་རང་ཁོ་རང་ལ་ལྟོས་པའི་དགེ་མཚན་ཆེན་པོ་ཡོད་རེད། དེ་ཡིན་དུས་ད་གཙོ་བོ་རང་གི་སེམས་ལ་འགྱུར་ལྡོག་འགྲོ་ཡག་དང་ཀུན་སྤྱོད་ལ་འགྱུར་ལྡོག་འགྲོ་ཡག་དང་། ཕུགས་གང་ལ་བཟང་བའི་གོ་བ་ཅིག་ལེན་ཡག་ལ་ཕན་པ་ཅིག་ང་རང་ཚོ་དེ་ནས་ཚུར་བསམ་གཞིག་གནང་དགོས་ཀྱི་ཡོད་རེད་བ། བྱས་ཙང་དེ་ཡིན་དུས་ད་ལྟ་ས་སྐྱ་པཎྜི་ཏ་ཀུན་མཁྱེན་རྒྱལ་མཚན་གང་ཉིད་ཀྱི་དུས་ཚོད་ལ་སྦྱར་ཡོང་དུས་ལྷ་དུས་བཟང་པོ་ནུབ་ད་དུས་ངན་པ་ཤར་ཟེར་ཡག་དེ་ག་འདྲས་གོ་བ་ལེན་དགོས་རེད་ལབ་ཡོང་དུས་ད་ཆོས་རྒྱལ་མེས་དབོན་རྣམ་གསུམ་ད་མདོར་བསྡུས་ན་ང་རང་ཚོའི་བཙན་པོའི་རྒྱལ་རབས་མཇུག་རྫོགས་ཚར་ཚར་བ་དེ་དུས་རེད་བ། བྱས་ཙང་དེ་ཡིན་དུས་ང་རང་ཚོའི་རྒྱལ་རབས་37 38 39 40 དེ་ཚོའི་ནང་ལོགས་ལ་ཧ་ཅང་གི་གྲ་རྒྱས་པོ་ཞེ་པོ་ཅིག་གནང་བ་རེད་བ། སུམ་གཉིས་ས་ཡི་དཀྱིལ་འཁོར་བཟུང་ཟེར་ཡ་དེ་ཚོའི་སྐབས་སུ་ད་སྤྱིར་ནས་ཅིག་གང་ཅིའི་གི་ཐོག་ལ་མངའ་ཐང་ལོངས་སྤྱོད་རྒྱས་པ། ལྷག་པར་དུ་རིག་གཞུང་ནང་འདྲེན་བྱེད་ཡག་གི་སྐབས་ལ་ཡིན་ནའི་ལས་རྦད་དེ་སྔོན་ཐོན་ག་པར་ཡོད་པ་ཡིན་ནའི་ལས་ཚུར་ནང་འདྲེན་གནང་ཐུབ་པ་དེ་འདྲ་གི་སྐབས་ཤིག་ལ་འཁེལ་གྱི་ཡོད་དུས་ལྷ་དུས་བཟང་པོ་ཟེར་ཡ་དེ་འདྲ་ཅིག་གི་གོ་བ་ལེན་དགོས་ཡ་གཅིག་རེད་བ། ད་འདི་ནས་ས་སྐྱ་པཎྜི་ཏ་ཀུན་མཁྱེན་རྒྱལ་མཚན་གང་ཉིད་ཀྱི་སྐབས་སུ་ད་དུས་ངན་པ་ཤར་ཟེར་ག་རེ་ལབ་ཡོང་དུས་ད་དེ་དུས་ཡུལ་ལུང་ནས་ཡུལ་ལུང་བར་ལ་སྤྱི་ལ་ད་སྙོམས་པ་དང་འགན་འཁྱེར་མཁན་གྱི་མི་དཀོན་པོ་ཆགས་ཀྱི་ཡོད་དུས་ཕར་ཚུར་འཁྲུག་པ་བརྒྱབ་ཡ། ཡུལ་ལུང་ཡུལ་ལུང་འཁྲུག་པ་བརྒྱབ་ཡ། ཨ་ནི་ཕར་ཚུར་ལུགས་སྲོལ་གྱི་འཁྲུག་པ་བརྒྱབ་ཡ། ཆོས་ཀྱི་ལྟ་བའི་འཁྲུག་པ་བརྒྱབ་ཡ། ད་ག་ནང་བཞིན་ཅིག་ཨ་ནི་མདོར་བསྡུས་ན་ག་འདྲས་ཅིག་ཡིན་པ་ཡིན་ནའི་ལས་འཁྲུག་པ་རྒྱག་ཡ་གི་སྒོ་འདྲ་པོ་དེ་བཙུགས་ཀྱི་ཡོད་དུས་ད་དུས་ངན་པ་ཤར་ཟེར་དེ་འོ་དེ་འདྲས་འདྲ་པོ་ཟེར། ད་མདོར་བསྡུས་ན་འཐེན་འཁྱེར་ཟེར་དེ་ལངས་ཡོང་གི་ཡོད་རེད་པ། བྱས་ཙང་འདི་ཚོ་ཧ་ཅང་གི་ཉེན་ཁ་ལྗིད་པོ་ཞེ་པོ་ཅིག་ཆགས་དགོས་པ་རེད། ད་དུས་ངན་པ་ཤར་ཟེར་དེ་ཟེར་རེད། ད་ད་ལྟ་ང་རང་ཚོའི་གི་འདུག་གོ་བ་ལེན་ཡོང་དུས་གནའ་དུས་བཟང་པོ་ཟེར་ལབ་ཡོང་དུས་གནའ་བོའི་ཁྱད་ཆོས་དེ་ག་རེད་པ། ད་དུས་ངན་པ་ཟེར་ལབ་ཡོང་དུས་ད་ལྟའི་སྐྱོན་ཆ་དེ་གས། འོ་ད་ལྟའི་སྐྱོན་ཆ་དེ་ལངས་པའི་དུས་ཚོད་དེ་ད་ལྟའི་དུས་ཚོད་ལ་རེད། གནའ་བོའི་བཟང་ཆ་དེ་གས་ཡོད་པའི་སྐབས་དེ་གནའ་བོའི་དུས་ཚོད་ལ་ཆགས་ཀྱི་ཡོད་དུས་གཙོ་བོ་ག་རེ་རེད་ལབ་སོང་ན། ད་ལྟ་ལེགས་པ་དེ་གས་ཚུར་ལག་ལེན་བཀལ་བྱས་མི་ཉམས་གོང་འཕེལ་བྱེད་ཡག་དང་ཉེས་པའི་ཆ་དེ་གས་ཕར་བཀག་དགོས་ཡག་འོ་དེ་འདྲས་ཅིག་ལ་གོ་བ་ལེན་བྱས་ན་འགྲིག་གི་རེད། ད་དཔེར་ན་གནའ་དུས་བཟང་པོ་ནུབ་ཟེར་ལབ་ཡོང་དུས་སྔོན་གྱི་སྐབས་སུ་ཅིག་མི་གང་ག་ལོ་ལ་འགན་འཁྲི་འཁྱེར་པོ་ཡོད་རེད་པ། མཐུན་པོ་བྱས། འགན་འཁྲི་འཁྱེར་པོ་བྱས། ཨ་ནི་ཕྱི་ལ་སྟག་ནང་བཞིན་བྱས། ནང་ལ་སླེབས་སོང་ན་ཞི་མི་ནང་བཞིན། ཨ་ནི་སྤུན་མཆེད་དང་གཉེན་ཉེ་ཡུལ་ལུང་གཅིག་པ་ག་རེ་ཡིན་ནའི་ལར་རྒྱ་ཆེ་བ་ཞེན་ཁོག་ཆེ་བ་དེ་འདྲས་ཡོད་དུས་གནའ་དུས་བཟང་པོ་དེ་ཚོ་ང་ཚོས་ཚུར་ལེགས་ཆ་ལེན་དགོས་ཟེར་བ། འདུག་ཟེར། ད་ད་དུས་ངན་པ་ཤར་ཟེར་ལབ་ཡོང་དུས་ད་ལྟའི་སྐབས་སུ་ཨ་ནི་ལུས་དལ་བ་མེད་པ། སེམས་དལ་བ་མེད་པ། གྲུབ་འབྲས་ཡང་ཐོབ་ཡག་ཞེ་པོ་གང་མེད་པ། ཕར་ཚུར་ཞེ་སྡང་ཆེ་བ། འགྲན་རྩོད་ཆེ་བ། ཕྲག་དོག་ཆེ་བ། ཨ་ནི་གཅིག་གིས་གཅིག་ལ་སྐྱོན་སྒྲུང་ཡག་མང་ང་། འོ་དེ་འདྲས་ཀྱི་ད་དུས་ངན་པའི་གི་སྐྱོན་དེ་ཚོ་ཕར་མེད་པ་བཟོ་དགོས་ཡ། འོ་འདི་དྲན་གསོ་ཞིག་ཐུབ་པ་ཡིན་ན་ཧ་ཅང་གི་ཡག་པོ་འདུག་བ་ལ། བྱས་ཙང་གནའ་དུས་བཟང་པོ་ནུབ་ད་དུས་ངན་པ་ཤར་ཟེར་དེ་འདྲས་ཀྱི་གོ་བ་ལེན་བྱས་ནས་འགྲིག་གི་བ་རེད། འདུག་བྱས་བྱས་ད། ལྡོག་ཕྱོགས་ཟུང་གི་ད་ཚིག་རྐང་གཉིས་བྱས། ད་དེ་ནས་འོ་དེ་ཡང་འདི་ཡོང་གི་ཡོད་རེད། གནའ་མི་མཁས་པ་འདས་ད་ནི་བླུན་པོ་སྐྱེས་བྱས་བྱས་དེ་འདྲས་རེད། ད་སྤྱིར་ནས་ང་རང་ཚོའི་དུས་རབས་ཀྱི་འགྱུར་ལྡོག་ཡིན་ནའི་རེད། མིའི་རིགས་ཀྱི་སྤྱིར་གྱི་ཆོས་ཉིད་འདྲ་པོ་ཅིག་ཡིན་ས་རེད་བ། སྔོན་མ་གི་ད་སྐྱེས་ཆེན་དམ་པ་ཡིན་ནའི་རེད། རླབས་ཆེན་གྱི་མི་སྣ་ཡིན་ནའི་རེད། ད་ག་ནང་བཞིན་དཔའ་ཞིང་རྩལ་ཆེ་བའི་དཔའ་བོ་དེ་ཚོ་ཡིན་པ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་ལས་དེང་སང་ཡར་དྲན་གསོ་བྱས་ཡོང་དུས་ཁོང་རྣམ་པས་བྱས་པའི་ལས་ཀ་དང་བཟོས་པའི་དཀའ་སྡུག་དང་ད་ག་ནང་བཞིན་ཅིག་སྦྱངས་མྱོང་བའི་གི་སློབ་སྦྱོང་དང་དེ་ཚོ་ཤེས་པའི་ཤེས་ཡོན་གྱི་ཡོན་ཚད་དེ་ཚོ་ལ་བལྟས་པ་ཡིན་ན་ང་རང་དེང་སང་ཧང་སང་ཡ་འདྲ་པོ་ཡོང་གི་འདུག་བ། ད་དེ་ཚོ་ག་འདྲས་འདྲ་པོ་སྦྱངས་པ་ཡིན་ན་བསམ་ཚེ་རྒྱུ་མཚན་ག་རེ་ལབ་ཡོང་དུས་ཆ་རྐྱེན་ནི་ད་ལྟ་ལས་སྐྱོ་བ་བྱས་པ། འགྲིམ་འགྲུལ་ནི་ད་ལྟ་ལས་དཀའ་ལས་ཁག་པོ་བྱས། མཁས་པ་བཙལ་དུས་ཡང་སྟབས་མ་བདེ་བ་མང་པོ་ཡོད་རེད། ད་ཡིན་ནའི་ལས་མཁས་པ་ནི་དེ་དུས་བྱོན་ཡོང་གི་ཡོད་པའི་བཟོ་འདྲ་རེད་བ། ད་དེང་སང་འགྲིམ་འགྲུལ་སྟབས་བདེ་ཆགས། ལྷག་པར་དུ་ང་རང་ཚོའི་དེང་གི་ཆ་ལ་དྲ་བ་སྟབས་བདེ་པོ་ཡོད་དུས་ཅིག་མཁས་པ་ག་འདྲས་ཅིག་ལ་ཡིན་ནའི་ལས་བཀའ་འདྲི་ཞུས་ཆོག་ཆོག་གི་དུས་ཚོད་དེའི་སྐབས་སུ་ཡང་ང་ཚོ་མ་ཤེས་པ། འཐོམས་པ། རྨོངས་པ། དེ་འདྲས་ཀྱི་གནས་སྐབས་འདྲ་པོ་ཆགས་ཡོང་གི་ཡོད་དུས་མདོར་བསྡུས་ན་གནའ་མི་མཁས་པ་འདས་ཟེར་ཡ་དེ་ལས་གོ་བ་ལེན་ཡ་ཞིག་འདུག་ག་ལ། བྱས་ཙང་འདི་ཡིན་དུས་ད་མདོར་བསྡུས་ན་གནའ་མི་མཁས་པ་སུ་འདས་པ་རེད། ང་རང་ཚོའི་དུས་ཚོད་ཀྱི་སྐབས་སུ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ལྟ་བུ་འདས་ཚར་བ་རེད། རྗེ་ཙོང་ཁ་པ་བློ་བཟང་གྲགས་པ་ལྟ་བུ་འདས་ཚར་བ་རེད། ད་ག་ནང་བཞིན་སློབ་དཔོན་ཐོན་མིའི་བཟོ་འདྲ་འདི་འདས་ཚར་བ་རེད། གཡུ་ཐོག་ཡོན་ཏན་མགོན་པོ་ལྟ་བུ་འདས་ཚར་བ་རེད་བ། ད་ག་ནང་བཞིན་འདི་ནས་མར་བྱས་རྗེས་མཁས་དབང་དགེ་འདུན་ཆོས་འཕེལ་ལྟ་བུ་འདས་ཚར་བ་རེད། འདུག་ཟེར་རྗེས་མདོར་བསྡུས་ན་གནའ་མི་མཁས་པ་འདས་ཟེར་དེ་འདྲས་ཟེར། ད་ནི་བློན་པོ་སྐད་ལབ་ཡོང་དུས་དེང་གི་ཆ་ལ་ཅིག་མ་ཤེས་ནས་ང་རྒྱལ་ཆེན་པོ། མ་ཤེས་ནས་ག་ལབ་དགོས་རེད། མི་ལ་ཕྲག་དོག་ཚ་པོ། སོ་སོ་ཅིག་ཤེས་རྒྱ་དང་ཐོས་རྒྱ་དེ་ཚོ་དམན་པོ་ཡིན་ནའི་ལས་ཡང་ཅིག་སྐྱོན་བརྗོད་ཡ་ལ་འགྲན་ཟླ་བྲལ་བ་དེ་འདྲ། ད་མདོར་བསྡུས་ན་རྦད་དེ་ག་རེ་ལབ་དགོས་རེད། ང་རྒྱལ་ཕྲག་དོག་དེ་འདྲས་ཀྱིས་ཁེངས་ཡོང་དུས་ཡང་ད་ནི་བློན་པོ་སྐྱེས་ཟེར་ལབ་པ་ཡིན་ནའི་ལས་མ་འགྲིག་པ་མེད་པ་ལྟ་བུ་ཆོག་དེ་འདྲས་ཆགས་ཡོང་གི་རེད། དེ་ཡིན་བསྡད་དུས་ཨ་ནི་ང་རང་ཚོ་ད་ལྟ་གནའ་མི་མཁས་པ་འདས་ད་ནི་བློན་པོ་སྐྱེས་ཟེར་ཡ་དེ་དེ་འདྲས་ཅིག་གི་གོ་བ་ལེན་བཞག་ན་འགྲིག་གི་རེད། དེ་དེ་འདྲས་ཅིག་བྱས། ད་དེ་ནས་འོག་དེ་ལ་ད་ལྟ་འདི་ཡོང་གི་ཡོད་རེད། ལྷ་ཆོས་དར་གྱི་མདུད་པ་གྲོལ། མི་ཆོས་སྲོག་མེད་ཕན་ཐག་ཆད་ཟེར་བྱས། ད་ད་ལྟ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་སྐབས་སུ་ཆོས་རྒྱལ་སྲོང་བཙན་སྒམ་པོས་ཁྲིམས་བཅས་གནང་པའི་གཏན་ལ་ཕབ་གནང་པའི་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་ཟེར་ཡ་རེད། ད་མདོར་བསྡུས་ན་ཉེ་བར་མཁོ་བའི་ད་ང་རང་ཚོའི་མི་ཆོས་ཀྱི་བསླབ་བྱ་དང་དམ་པ་ལྷ་ཆོས་ཀྱི་བསླབ་བྱ་སྣ་ཁ་གཉིས་ཡོད་བསྡད་པ་ཞིག་རེད། ད་དེ་ཚོའི་གི་ལག་ལེན་དང་དྲོད་ར་བ་དེ་ཅུང་ཟད་ཡལ་འགྲོ་བའི་སྐབས་ཡིན་དུས་ལྷ་ཆོས་དར་གྱི་མདུད་པ་གྲོལ། མི་ཆོས་སྲོག་མེད་ཕན་ཐག་ཆད་ཟེར་བྱས་འདུག་སེ་གོ་བ་ལེན་བཞག་ནའི་འགྲིག་གི་རེད་བ། ཡང་མིན་ན་ང་རང་ཚོ་འདིའི་སྐབས་སུ་ལྷ་ཆོས་ཟེར་ལབ་ཡོང་དུས་ཚེ་ཕྱི་མ་ཕན་ཆོད་ཀྱི་ད་མདོར་བསྡུས་ན་གཏན་གྱི་འདུན་མ་འཚོལ་ཡག་གི་ཐབས་ལམ་འདི་ག་ལ་དམ་པ་ལྷ་ཆོས་ཟེར་ལབ་རེད་པ། མི་ཆོས་ཟེར་ལབ་ཡོང་དུས་ཚེ་འདི་ཕྱོགས་ཀྱི་དགྲ་འདུལ་བ་དང་གཉེན་སྐྱོང་བ་དང་མཚན་དང་སྙན་གྲགས་དང་ལོངས་སྤྱོད་དང་འཁོར་རྒྱས་ཡག་འདི་ག་ལ་མི་ཆོས་ཟེར་ལབ། དེ་གཉིས་གཉིས་ཐག་པ་ལ་དཔེ་བྱེད་ཀྱི་འདུག་ག། དར་གྱི་མདུད་པ་དང་སྲོག་མེད་ཕན་ཐག་ཟེར་ལབ་ཡོང་དུས་ཐག་པ་འདི་གཉིས་གཉིས་ལ་ཁྱད་པར་ལེགས་ཆ་ཡོད་རེད། ཕལ་པ་དང་གཙོ་བོའི་ཁྱད་པར། དར་གྱི་མདུད་པ་ཟེར་ལབ་ཡོང་དུས་ཀླད་རྩ་ཕྲ་ག་ཡོད་རེད་བ། དར་གྱི་མདུད་པ་ཟེར། སྲོག་མེད་ཕན་ཐག་ཟེར་ཡ་དེ་ཅུང་ཟད་ཡང་སྐྱོ་བ་ཡོད་རེད། བྱས་ཙང་འདི་ཡིན་དུས་ང་རང་ཚོས་ག་རེ་ཞུ་དགོས་རེད། མི་ཆོས་དང་ལྷ་ཆོས་གཉིས་ལ་རྒྱང་རིང་ཐུང་གི་ཁྱད་པར་མང་པོ་བརྩིས་འདུག་ག། བྱས་ཙང་ང་རང་ཚོ་ད་ག་རེད། གཏན་གྱི་འདུན་མ་ཟེར་ལབ་ཡོང་དུས་ཨ་ནི་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཅིག་དང་དེའི་རྣམ་གཞག་ཞིག་ཡ་ཞིག་འགྲོ་མཁན་གྱི་མི་གཅིག་ངོས་ནས་མཚོན་པ་ཡིན་ན་ཚེ་འདི་ཐུང་ཐུང་ཆགས་འགྲོ་གི་རེད། ཨ་ནི་ཕྱི་མ་ཟེར་ལབ་ཡོང་ན་ཧ་ཅང་གི་རིང་པོ་ཆགས་ཀྱི་ཡོད་དུས་ཨ་ནི་ང་རང་ཚོས་དེ་ལ་ལྟོས་བྱས་ང་རང་ཚོ་ལྷ་ཆོས་དར་ལ་དཔེ་བཞག་ཡ་དེ་དང་མི་ཆོས་སྲོག་མེད་ཕན་ཐག་ལ་དཔེ་བཞག་ཡ་དེ་གཉིས་གཉིས་དོན་ཡོང་གི་ཡོད་རེད། དེ་འདྲའི་བྱས་བྱས་མདོར་བསྡུས་ན་ཚེ་འདི་ཡག་པོ་ཅིག་བཟོ་མ་ཐུབ་པ་ཡིན་ན་གཏན་གྱི་བདེ་སྐྱིད་སྒྲུབ་ཟེར་ཡ་དེ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་དུས་ང་རང་ཚོ་ད་ལྟ་ཨ་ལས་ཨང་དང་པོ་ཚེ་འདིའི་མི་ཆོས་མ་འཆུག་པ་བྱས་དེ་ནས་གཙོ་བོ་ག་རེ་ལབ་ཡོང་དུས་ཕྱི་མ་ཕན་ཆོད་ཀྱི་ཡང་སོ་སོའི་བདེ་སྐྱིད་སྒྲུབ་ཡག་གི་གཏན་གྱི་འདུན་མ་སྒྲུབ་ཡག་གི་ལམ་ཁ་འགྲོ་ཆས་འདི་གས་ཡང་ང་རང་ཚོས་མ་འཆུག་པ་བྱེད་བྱས་ཏེ་ད་མདོར་བསྡུས་ན་སྣ་ཁ་གཉིས་འདྲ་པོ་བྱུང་གོ་བ་རེད། འོ་དཔེ་བྱ་སྟངས་དེ་འདྲས་ཅིག་རེད། ད་དེ་ནས་འོ་དེ་ད་ལྟ་རྒྱལ་ཁྲིམས་གསེར་གྱི་གཉའ་ཤིང་ཆག། གཙོ་བོ་དྲོད་ཀྱི་རྒྱ་མཚོ་སྐམ། ད་དེ་ང་རང་ཚོ་ལ་ཧ་ཅང་གི་དགོས་མཁོ་ཆེན་པོ་ཟེར་ན་མི་འདུག་ཐག་ཉེ་བོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བ། རྒྱལ་ཁྲིམས་གསེར་གྱི་གཉའ་ཤིང་ཟེར་ལབ་ཡོང་དུས་གཉའ་ཤིང་ཟེར་ཡ་འདི་དཔེ་བཞག་དགོས་ཡ་ག་རེ་ལབ་ཡོང་དུས་ད་དཔེར་ན་ད་ལྟ་ང་རང་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོས་གཏན་ལ་ཕབ་བཞག་པའི་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་ཟེར་ཡ་འདི་རྒྱལ་ཁྲིམས་གསེར་གྱི་གཉའ་ཤིང་ད་ལྟ་16་དང་10་དེ་ལ་ང་རང་ཚོས་འགན་འཁྱེར་དགོས་པ། མི་རེ་རེས་ང་རང་ཚོ་གཏན་ལ་ཕབ་སའི་གི་ད་གཉའ་ཤིང་འདྲ་པོ་ཡོད་པ་ཡིན་ན་འདི་སོ་སོའི་གི་གཉའི་སྒང་ལ་བཞག་ས་འདི་ང་ཚོ་ཡིན་པ་ཆ་བཞག་ན་ང་ཚོས་འདི་གས་འཁྱེར་འགྲོ་དགོས་པ་རེད་པ། མདོར་བསྡུས་ན་ཁྲིམས་འདི་གས་སྲུང་དགོས་ཀྱི་ཡོད་པའི་གོ་དོན་གསུང་དགོས་པ་རེད། བྱས་ཙང་འདི་ཡིན་བསྡད་དུས་རྒྱལ་ཁྲིམས་གསེར་གྱི་གཉའ་ཤིང་ལྟ་བུ་དེ་ཚོ་ཡང་ཆག་འགྲོ་གི་འདུག། གཙོ་བོ་དྲོད་ཀྱི་རྒྱ་མཚོ་སྐམ། ད་སྐལ་པ་བཟང་བའི་སྐབས་སུ་དོན་དག་ཆད་དེ་ཚོ་ཕར་བཅད་ཡོང་དུས་ཨ་ནི་རིག་པ་རྣོ་བ་དང་ཉམས་མྱོང་ཆེ་བ་དང་མཁས་པ་དང་བཙུན་པ་དེ་ཚོ་ཨ་ནི་གྲོས་བསྡུར་བྱས་གྲོས་ཐག་བཅད་དགོས་པ་རེད། དེ་བཅད་ཡོང་དུས་དོན་དག་དེ་ཚོ་སྒྲུབ་ཡག་ལ་ཐག་ཉེ་བ་དང་ཉེན་ཁ་དང་ཅུང་ཟད་རྒྱང་རིང་དུ་ཕྱིན་བྱས་མདོར་བསྡུས་ན་ལས་ཕྱོད་ཆེ་བ་ཡོང་གི་ཡོད་རེད། ད་ཡིན་ནའི་དུས་ཚོད་ངན་པ་ཅིག་ལ་སླེབས་ཡོང་དུས། གྲོས་ཟེར་དེ་ཡོང་གི་ཡོད་མ་རེད། ང་རྒྱལ་ཆེ་དྲགས། ངས་ཤེས་ཀྱི་ཡོད། ངས་འཇོན་གྱི་ཡོད། ངའི་སྒང་ལ་བསམ་བློ་བཏང་ཐུབ་མཁན་ཅིག་ཡོད་མ་རེད། ད་ག་རང་ལ་ཐག་གཅོད་བྱས་རྗེས་ཨ་ནི་སོ་སོ་གཞུག་གུ་དེ་འགྱོད་པའི་གླིང་ལ་སླེབས་བསྡད་ཡ་དེ་འདྲ་ཡོང་གི་ཡོད་རེད། འདི་ད་ལྟ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་ས་སྐྱ་ལེགས་བཤད་ནང་ལས་གསུངས་བཞག་པ་རེད། བྱ་བ་ཐམས་ཅད་གྲོས་ཀྱིས་འགྲུབ། མི་གང་གྲོས་ལ་མི་དགའ་བ། འགྱོད་པ་རིམ་གྱིས་ཉོ་བ་ཡིན་ཟེར་བྱས་རྗེས། གྲོས་བསྡུར་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་བསྟན་གྱི་ཡོད་རེད། དེའི་སྐབས་ནས་གཅིག་ག་རེ་གསུང་གི་ཡོད་རེད་ལབ་ཡོང་དུས་ཙམ་པ། འགྲོ་བ་མི་ག་འདྲ་ཅིག་ཡིན་པ་ཡིན་ནའི་ལས་མི་སོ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 ་ལ་ཡོན་ཏན་རེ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 ་ཡོད་པ་ཅིག་ངོས་འཛིན་གནང་གི་ཡོད་རེད། གཉིས་པ་དེ་ག་རེ་ལབ་སོང་ན་ག་ཚད་ལྐུགས་པ་ཡིན་ནའི་ཁོ་རང་ལ་ལྟོས་པའི་བསམ་བློའི་འཆར་སྟངས་མི་འདྲ་བ་ཅིག་ཡོད་རེད་ཟེར་གནས་སྟངས་ཅིག་ དེ་གསུང་དགོས་པ་རེད། དཔེར་ན་ང་རང་ཚོའི་ཕོ་རབ་གཅིག་གི་བློ་རྩེ་ལས་ཕོ་འབྲིང་གསུམ་གྱི་གྲོས་བསྡུར་འགའ་གསུངས་ཡོང་དུས། ཕོ་འབྲིང་གསུམ་ཚུར་གྲོས་བསྡུར་བྱས་པ་ཡིན་ན། རེ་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 གི་བསམ་འཆར་རེ་རེ་བཏོན་ཡོང་དུས། དེའི་ནང་ལོགས་ནས་གསར་པ་མང་པོ་ཡོད་རེད། སྔར་གོ་མ་མྱོང་བ་ཐོས་མ་མྱོང་བ་དེ་འདྲས་ཀྱི་ཐབས་ལམ་མང་པོ་ཐོན་གྱི་ཡོད་རེད། དེ་ཡིན་དུས་གཙོ་བོ་གྲོས་ཀྱི་རྒྱ་མཚོ་དེ་ད་དེང་སང་སྐམ་འགྲོ་གི་འདུག་གཅིག་དེ་བྱས། གཉིས་པ་དེ་ག་རེ་ལབ་ཡོང་དུས་ཕན་ཚུན་ཡིད་ཆེས་མེད་པ་ཆགས་བྱས། དེའི་ལབ་ནས་ལས་འདིའི་གསང་བ་གྱར་མ་འོང་བསམ། དེའི་ལབ་ནས་ལས་མི་གཞན་དག་ཅིག་ལ་ལབ་མ་འོང་བསམ་བྱས། ཨ་ནི་ཡིད་ཆེས་དང་བློས་འགེལ་ཡག་གི་རང་བཞིན་འདྲ་པོ་དེ་ཉུང་རུ་འགྲོ་དུས། གཙོ་བོ་གྲོས་ཀྱི་རྒྱ་མཚོ་སྐམ་ཟེར་ཡ་དེ་གཅིག་ཆགས་འགྲོ་གི་ཡོད་རེད། བྱས་ཙང་འདི་ཚོ་གནས་བབ་ཧ་ཅང་གི་སྐྱོ་པོ་ཆགས་འགྲོ་གི་ཡོད་རེད་བ། བྱས་ཙང་ང་རང་ཚོས་ད་ལྟ་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་ཟེར་ཡ་འདི་ཚོ་གང་ག་ལོ་ང་རང་ཚོས་གཉའ་ལ་བཞག་པའི་ཤིང་ནང་བཞིན་བྱས་རྗེས། སོ་སོས་འདི་ཚོ་ལ་བརྩི་སྲུང་ཞུ་དགོས་རེད། དེ་གསུང་གི་ཡོད་རེད། ང་རང་ཚོ་འདི་ཚོ་མར་གྲངས་འདྲེན་གནང་བྱས་རེད་བ། ང་ལ་ཚང་པ་ག་ཚད་འདུག་ང་ལ་མ་ཚང་པ་ག་ཚད་འདུག་ཚང་པ་ཡིན་ན་སོ་སོའི་མི་ཚེ་དེ་དོན་དང་ལྡན་པ་ཡོང་རྒྱུ་ཡིན་པ་དེ་གཏན་འཁེལ་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲས་ཀྱི་གནས་སྟངས་ཅིག་རེད། ད་དེ་ནས་འོ་དེ་དཔའ་བོ་སྟག་གི་རི་མོ་ཡས། མུ་བཙུན་ངོ་ཚའི་གཡང་ལུག་བུད་ཟེར་བྱས་ཡང་ཚིག་གཉིས་ཡོང་གི་ཡོད་རེད། ད་དེ་ག་རེ་ཡིན་ལབ་སོང་ན། སྤྱིར་བཏང་ནས་ང་རང་དེའི་སྐབས་ལ་ཕོ་མཆོག་མོ་དམན་གྱི་ལྟ་བ་གང་གསུང་གི་ཡོད་མ་རེད། ད་ཡིན་ནའི་སྐྱེས་པ་དང་བུད་མེད་སུ་ལ་ཡིན་པ་ཡིན་ནའི་ལས་སོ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 ་ལ་ཐུན་མིན་གྱི་གཤིས་ཀ་དང་ཐུན་མིན་གྱི་ནུས་རྩལ་དང་ཐུན་མིན་གྱི་ལམ་ཁ། ཐུན་མིན་གྱི་ཕུགས་བསམ། ཐུན་མིན་གྱི་བསམ་བློའི་འཁོར་རྒྱ། དེ་འདྲས་རེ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 ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་བསྡད་དུས་ཨ་ནི་ད་ལྟ་སྐྱེས་པའི་རིགས་དེ་ཚོ་ལ་བུའི་རིགས་དེ་ཚོ་ལ་དཔའ་བོ་སྟག་གི་རི་མོ་ཟེར་བྱས་འདུག་སེ་དཔེ་བཞག་བཞག་ཡོད་རེད། བུད་མེད་ཀྱི་རིགས་ལ་མུ་བཙུན་ངོ་ཚའི་གཡང་ལུག་ཟེར་བྱས་གཡང་དཀར་ལུག་ལ་དཔེ་བཞག་བྱས་གསུང་གི་ཡོད་རེད། དེ་ཡིན་བསྡད་དུས་ད་དུས་ངན་པ་ཆགས་ཡོང་དུས་ག་རེ་རེད་ལབ་དུས་དཔའ་བོ་སྟག་གི་རི་མོ་འདི་གས་ཡང་ཡལ་འགྲོ་གི་འདུག་མུ་བཙུན་ངོ་ཚའི་གཡང་ལུག་དེ་གས་ཡང་བུད་འགྲོ་གི་འདུག་ད་མདོར་བསྡུས་ན་ང་ཚོའི་ཕ་ཡུལ་སྐད་ལ་གཞུག་གུ་བུད་ཡིན་ན་ཟེར་གི་རེད། གང་ལྟར་ཀྱང་མེད་པའམ་ཉུང་དུ་འགྲོ་བའི་གོ་དོན་རེད། བྱས་ཙང་དཔའ་བོ་སྟག་གི་རི་མོ་ཡལ། མུ་བཙུན་ངོ་ཚའི་གཡང་ལུག་བུད་ཟེར་ཡ་འདི་ད་ང་རང་ཚོ་མདོར་བསྡུས་ན་སྐྱེས་པ་དང་བུད་མེད་ཀྱི་རིགས་གཉིས་འདུག་གོ་རེད། ང་རང་ཚང་མ་ལོ། དེ་ཡིན་དུས་ད་ང་རང་ཚོ་སོ་སོའི་འགན་འཁྲི་དང་སོ་སོ་ལ་ལྡན་དགོས་པའི་གི་ཁྱད་ཆོས་དང་སོ་སོས་སྦྱང་དགོས་ཡ་གི་ཤེས་བྱ་དང་སོ་སོས་འགན་འཁྲི་བྱས་ཏེ་སྒྲུབ་དགོས་ཡ་གི་ལས་ཀ་བྱ་བ་འདི་གའི་ངོས་འཛིན་གནང་དགོས་གོ་རེད། དེའི་སྐབས་སུ། གཅིག་དེ་རེད། སྤྱིའི་ཆ་ནས་ང་རང་ཚོ་ལ་ད་ལྟ་དེ་གསུང་གི་ཡོད་རེད་བ། བུ་གཅིག་ཡིན་པ་ཡིན་ན་ཕོ་རྩལ་སྣ་དགུ་གསུང་གི་ཡོད་རེད། བུད་མེད་གཅིག་ཡིན་པ་ཡིན་ན་མཛེས་པའི་ཡོན་ཏན་བརྒྱད་དང་ཡང་མིན་ན་མཛངས་མའི་ཡོན་ཏན་བརྒྱད་ཟེར་བྱས་ཡག་པོ་ཞེ་པོ་ཅིག་བརྒྱད་གསུང་གི་ཡོད་རེད་བ། དེ་ཚོ་ལ་ང་རང་ཚོ་འདུག་སེ་ཐུགས་མཉམ་པར་བཞག་བྱས་ཚུར་སོ་སོ་ལ་ལྡན་གྱི་འདུག་མི་འདུག་སློབ་སྦྱོང་གནང་ཐུབ་ན་དགེ་མཚན་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། སྔོན་ལ་འདི་གས་ཅིག་མ་ཅིག་ཞུས་ན་བསམ་བྱུང་། ད་ལྟ་འདི་རེད། ཕོ་རྩལ་སྣ་དགུ་ཟེར་འདིའི་ནང་ལོགས་ལ་ལུས་ངག་ཡིད་གསུམ་ལ་ཚུར་བགོ་བཤའ་བརྒྱབ་བྱས། དཔའ་ཤེད་ལུས་ཀྱི་རྩལ་གསུམ། སྨྲ་བ་ངག་གི་རྩལ་གསུམ། བློ་གྲོས་སེམས་ཀྱི་རྩལ་གསུམ་བྱས་བྱས། ལུས་ངག་ཡིད་འདི་གས་གསུམ་ལ་གསུམ་གསུམ་གསུམ་བགོ་བཤའ་བརྒྱབ་ཡོང་དུས་གསུམ་གསུམ་དགུ་བྱས་བྱས་ཕོ་རྩལ་སྣ་དགུ་གྲངས་ཀ་བརྒྱབ་དགོས་རེད། དེ་ཚོ་དངོས་གནས་ཡག་པོ་ཞེ་པོ་ཅིག་རེད། མི་རིགས་རང་གི་ཐུན་མོང་མ་ཡིན་པའི་གི་ད་སྐྱེས་པ་ཕོ་དང་བུད་མེད་ལ་ལྡན་དགོས་ཡག་གི་བསླབ་བྱའི་གི་རིགས། མི་ཆོས་ཀྱི་རིགས། ཁྱད་ཆོས་ཀྱི་རིགས་འདི་ག་གསུང་གི་ཡོད་དུས་ང་རང་ཚོ་འདུག་སེ་སོ་སོ་ལ་འདིའི་ནང་ནས་ག་ཚད་ཚང་གི་འདུག་རེད་བ། ད་དུང་ཡང་ཚང་བ་ལ་འབད་བརྩོན་བྱེད་དགོས་ཡ་ག་ཚད་འདུག་སེ་བསམ་ཐུབ་པ་ཡིན་ན། གཅིག་ནས་ང་རང་ཚོ་ཕ་མ་ཅིག་ཡིན་པ་ཡིན་ན་ཁྱིམ་ཚང་སློབ་གསོའི་སྐབས་སུ་བུ་ཕྲུག་ལ་ལྡན་དགོས་ཡ་ཁྱད་ཆོས་ཡང་མར་གསུང་ཐུབ་ཀྱི་རེད། བསླབ་བྱའི་ནང་ལོགས་ལ་རེད་བ། བྱས་ཙང་ད་ངས་ད་ལྟ་ཕོ་རྩལ་སྣ་དགུའི་སྐོར་དེ་མར་མདོར་བསྡུས་ཅིག་ཞུ། ད་ལྟ་ལུས་ཀྱི་རྩལ་གསུམ་སྒང་ལ་འདི་ཟེར་གོ། མཐེབ་ཀྱིས་ཤ་གནོན་པ། རྐྱལ་གྱིས་ཆུ་གཅོད་པ། ཡང་རྩལ་བྱ་བྲལ་བ་ཟེར་བྱས། ད་གཙོ་བོ་ང་རང་ཚོ་ཉོབ་ཏོ་ཆགས་ཡ་དེ་འདྲ་དང་ཁ་བྲལ་དགོས་ཡ་རེད་བ། མཐེབ་ཀྱིས་ཤ་གནོན་པ་ཟེར་ལབ་ཡོང་དུས་ཤེད་ཤུགས་སྐོར་དུ་གསུང་གོ། རྐྱལ་གྱིས་ཆུ་གཅོད་པ་དང་ཡང་རྩལ་བྱ་བྲལ་བ་གསུང་ཡོང་དུས་ཙམ་པ་མགྱོགས་པོ་དང་ཨ་ནི་ཅིག་སོ་སོ་ལ་དེའི་སྐབས་སུ་ད་ཅིག་ཉེན་ཁ་དང་འཇིགས་པ་འཕྲད་ཡོང་བ། ལྷག་པར་དུ་ཨ་ནི་ཁྱིམ་མི་ཡིན་ནའི་རེད། རིགས་ཡིན་ནའི་རེད། ག་པར་ལ་གནོད་པ་ཡོང་དུས་ཙམ་པ་ཨ་ནི་ཅིག་སོ་སོས་འགོག་རྒོལ་བྱེད་ཡག་གི་ནུས་རྩལ་གསུང་གི་ཡོད་རེད། རྐྱལ་གྱིས་ཆུ་གཅོད་པ་ཟེར་ནས་ཆུ་རྐྱལ་མཁས་པ་དགོས་པ། ཡང་རྩལ་བྱ་བྲལ་བ་ཟེར་ལབ་ཡོང་དུས་ཨ་ནི་ཅིག་མཆོང་ཡག་དང་ཨ་ནི་ཅིག་མྱུར་པོ་དེ་ཚོ་ལ་སོ་སོ་ག་རེ་ལབ་དགོས་རེད། བྱ་བ་སྒྲུབ་ཐུབ་ཡག་ཅིག་དེ་ནས་ད་ལྟ་ངག་གི་རྩལ་གསུམ་དེ་ལ་ལོ་རྒྱུས་ཀྱི་སྐད་ཐོན་པ། གཏམ་གྱི་བཞད་གད་ཐོན་པ། ཤགས་ཀྱི་ཕ་རོལ་གནོན་པ། ལྷག་པར་དུ་ང་རང་དེང་གི་ཆ་ལ་མཚོན་པ་ཡིན་ན། ད་གསར་དུ་འཚར་ལོངས་ཡོང་བཞིན་པའི་བུ་ཕྲུག་ལ་འདི་གས་དགོས་མཁོ་ཆེན་པོ་ཞེ་པོ་ཅིག་རེད། ལོ་རྒྱུས་ཀྱི་སྐད་ཐོན་པ། ལོ་རྒྱུས་ཀྱི་སྐད་ཐོན་པ། ལོ་རྒྱུས་ལ་ཡར་བསམ་བློ་བཏང་ཡོང་དུས་ཙམ་པ་ང་རང་ཚོའི་ཅིག་ སྐྱོན་དེ་གས་ང་རང་ཚོས་སླར་གསོ་བྱེད་དགོས་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ལོ་རྒྱུས་ཀྱི་དགེ་མཚན་དེ་གས་མེས་པོ་གཅིག་གིས་བྱས་རྗེས་ག་རེ་བཞག་འདུག་མེས་པོ་གཅིག་གིས་སྙིང་སྟོབས་ག་རེ་འཁྱེར་འདུག་མེས་པོ་གཅིག་གིས་སོ་སོ་བློས་གཏོང་བྱས་རྗེས་མང་ཚོགས་ལ་བདེ་སྐྱིད་ཀྱི་ལམ་ཁ་ག་རེ་བསྐྲུན་འདུག་ཤེས་རིག་གི་ཐོག་ནས་བྱས་རྗེས་ག་རེ་བཞག་འདུག་དེ་ཚོ་ང་རང་ཚོས་ཀྱིས་སོ་སོ་ལ་ཡང་དཔེ་ར་བ་ཞིག་ཐོན་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་དེ་ཡིན་དུས་ལོ་རྒྱུས་ཀྱི་དགེ་ཐོན་པ་ཟེར་ལོ་རྒྱུས་ཀྱི་གནས་ཚུལ་ཤེས་དགོས་འདུག་གཏམ་གྱི་བཞད་གད་ཐོན་པ་ལབ་ཡོང་དུས་སྐད་ཆ་བཤད་པའི་སྐབས་སུ་གཏམ་དཔེ་དྲངས་བྱས་ཨ་ནི་ཕ་ནང་པོ་ལ་ཅིག་སྤྲོ་སྣང་ཡོད་པ། དོན་གོ་བ། བཞད་གད་ཐོན་པ། མདོར་བསྡུས་ན་གད་མོ་བགད་རྒྱུ་ཡོད་པ་ཟེར་ཡ་འདིར་བ་ལ་འོ་དེ་འདྲས་བྱེད་དགོས་ཀྱི་རེད། ཤག་གི་ཕ་རོལ་གནོན་པ་ཟེར་ལབ་ཡོང་དུས་རྩོད་པ་ཞིག་བརྒྱབ་པ་ཡིན་ན་ཕ་རོལ་པོ་ཟིལ་གྱིས་གནོན་ཐུབ་ཡ་དེ་འདྲས་དགོས་རེད། དེ་ཚོ་དཔེ་ཡག་པོ་འདུག་བ། དེང་གི་ཆ་ལ་མཚོན་པ་ཡིན་ན་ད་ཁ་རྩལ་ཟེར་ཡ་འདིར་བ་སྐད་ཆའི་སྒྱུ་རྩལ། ཡང་མིན་ན་རྩོད་པ་ཞིག་བརྒྱབ་ཡོང་དུས་ཙམ་པ་རྒྱུ་མཚན་དང་དཔེ་ཁུངས་ལུང་ག་རེ་ཡིན་ནའི་ནས་ཤག་ཤག་ཤག་ལ་མར་དྲང་ཡ་ཡོང་རྒྱུ་རེད། མི་དང་སྐད་ཆ་བཤད་ཡོང་དུས་ལམ་སང་མགོ་འཕུར་ཡ་དེ་བྱེད་རྒྱུ་ཡོད་མ་རེད། ལྕེ་ལེ་ཉར་ཡ་དེ་བྱེད་དགོས་ཀྱི་མ་རེད་ཟེར་བ་འདྲ་འདྲ་རེད། ཨ་ནི་བཤད་ཕོད་པ་འོ་དེ་འདྲ་ཞིག་དགོས་ཀྱི་རེད། ཤག་གི་ཕ་རོལ་གནོན་པ་ཟེར་ཡག་པོ་ཞེ་པོ་ཞིག་འདུག་ག་ལ། འདི་གས་ད་ངག་གི་རྩལ་གསུམ་རེད། ད་དེ་ནས་ཡིད་ཀྱི་རྩལ་གསུམ་དེ་ལ་མཛངས་ལ་བློ་འགྱུར་བ། དཔའ་ལ་སྲན་ཚུགས་པ། ཁ་གསལ་ལ་གཏིང་མི་སྦ་བ་ཟེར་ལབ་ཡོང་དུས་ཡག་པོ་ག་ཚད་རེད་པ་ལ། མཛངས་ལ་བློ་འགྱུར་བ་ཟེར་ལབ་ཡོང་དུས་ད་སེམས་དེ་ལ་ཡིན་གཅིག་མིན་གཅིག་ལས་འབྲས་ལ་བརྩི་སྲུང་། ད་ག་ནང་བཞིན་དྲང་པོ་ལ་དགའ་བ། བདེན་པ་ལ་ཐག་ཉེ་པོ་ཡོད་པ། ཨ་ནི་ཅིག་སུ་ལ་ཡིན་ནའི་ལས་ངོ་དགའ་ཕྱོགས་ཞེན་མི་བྱེད་པ། འོ་དེ་འདྲས་ཀྱི་སེམས་ཀྱི་རྣམ་འགྱུར་ཅིག་དགོས་ཀྱི་ཡོད་དུས་ཧ་ཅང་གི་ཡག་པོ་ཅིག་རེད་པ་དེ་ཚོ། དཔའ་ལ་སྲན་ཚུགས་པ་ལབ་ཡོང་དུས་བྱ་བ་སྒྲུབ་པའི་སྐབས་སུ་སྙིང་སྟོབས་ཆེན་པོ། སྡུག་རུས་ཚ་པོ། དཀའ་ངལ་དང་གྱོང་ཕམ་ཁ། མི་ཚེ་ལ་རག་གི་ཡོད་ནའི་ལས་ངས་བཟོད་བསྲན་བྱེད་ཐུབ་པ་འདུག་གང་ལྟར་ངའི་ཕུགས་བསམ་དེ་མི་ཚེ་ལ་ལྟོས་བྱས་སྒྲུབ་ཀྱི་ཡིན་ཟེར་འདྲ་པོ་དེ་འདྲས་ཀྱི་ད་མདོར་བསྡུས་ན་སྙིང་སྟོབས་དགོས་ཀྱི་རེད། ཁ་གསལ་ལ་གཏིང་མི་སྦ་བ་ཟེར་ལབ་ཡོང་དུས་ཙམ་པ་ད་ཅིག་སེམས་ཁོ་རང་ལ་སྤྱིའི་ཆ་ནས་ང་རང་ཚོས་ད་ཕོ་ཁྱོ་ག་ཟེར་ཡ་དེ་སྐད་ཆ་བཤད་ཡོང་དུས་གོ་ཐུབ་པ་འགའ་ཞིག་ལ་ཡང་དེ་བཙོང་པགས་པ་བཤུས་པ་ནང་བཞིན་གཅིག་གི་འོག་ལ་གོ་བ་གཅིག་གཅིག་གི་འོག་ལ་གོ་བ་གཅིག་གོ་བ་ག་ཚད་ལེན་ནས་ལེན་རྒྱུ་ཡོད་པ་འདྲ་པོ་ཅིག་ད་ལྟ་ང་རང་ཚོའི་ས་སྐྱ་པཎྜི་ཏ་སྐུ་ངོ་རྒྱལ་མཚན་གྱི་ས་སྐྱ་ལེགས་བཤད་ལྟ་བུ་དང་ལེགས་བཤད་འཕྲུལ་གྱི་དྲ་བ་དང་ཨ་ནི་མཁས་པ་ཆེན་པོས་བརྩམས་པའི་བརྩམས་ཆོས་དེ་ཚོ་ལ་བལྟས་པ་ཡིན་ན་ག་ཚད་གོ་བ་ལེན་ནས་ལས་གོ་བ་མི་འདྲ་བ་ཡོང་གི་འདུག་ག་ཁ་གསལ་ལ་གཏིང་མི་སྦ་ཟེར་འོ་དེ་འདྲས་བཟོ་འདྲ་ཅིག་རེད། དེ་ཚོ་གང་ག་ལོ་ཨ་ནི་ཕོ་རྩལ་རེད། ད་དེ་ནས་ད་ལྟ་མཛངས་མའི་ཡོན་ཏན་བརྒྱད་ཟེར་རེད། ད་ང་རང་ཚོ་གཙོ་བོ་བུད་མེད་རེད། ལྷག་པར་དུ་ཨ་མ་ལགས་རྣམས་ལྷན་རྒྱས་ཀྱིས་དེའི་ཆ་ལ་གོམས་འདྲིས་ཡོད་པ་ཡིན་ན་ཨ་ནི་སོ་སོའི་ཁྱིམ་ཚང་ལ་སོ་སོའི་མིག་དཔེ་བཟང་པོ་མིག་དཔེ་བཟང་པོ་ཞེ་པོ་ཅིག་གཏོད་ཀྱི་ཡོད་དུས་ད་བུ་ཕྲུག་འདི་གས་ཡག་པོ་ཆགས་མ་ཆགས་ལ་ཐུགས་ཁྲལ་ཁྱོན་ནས་གནང་དགོས་ཀྱི་ཡོད་མ་རེད། བྱས་ཙང་ངས་འདི་གས་མར་མདོར་བསྡུས་ཅིག་ཞུ། སྐྱེས་པ་མེད་ཀྱང་ཉོན་མོངས་ཀྱི་དབང་དུ་མི་འགྲོ་བ་ཟེར་བ། ད་ཅིག་དེའི་ནང་ལ་གཙོ་བོ་ང་རང་ཚོའི་ཁྱིམ་ཐབ་བཟུང་ཚར་བ། འཁྲུངས་ས་བསྐྱོན་ཚར་བ་ཨ་མ་ལགས་ཅིག་གི་དབང་དུ་བྱས་པ་ཡིན་ན་སོ་སོའི་སྐྱེས་པ་དེ་རེ་ཞིག་ལས་དོན་གྱི་རྐྱེན་པས་སོ་སོ་དང་ཉེ་བར་མེད་པ་ཡིན་ནའི་ལས་སོ་སོ་ཉོན་མོངས་ཀྱི་དབང་དུ་མི་འགྲོ་བ། འདོད་ཆགས་ཀྱི་དབང་དུ་མི་འགྲོ་བ། མི་གཞན་དག་གིས་དཀྲུག་ཤིང་བརྒྱབ་པ་ཡིན་ནའི་ལས་དེའི་དབང་དུ་མི་འགྲོ་བ། མདོར་བསྡུས་ན་སོ་སོའི་གི་བཟའ་ཟླ་འདི་ལ་བློ་གཅིག་སེམས་གཅིག་དྲང་པོ་དྲང་བཞག་གི་བརྩེ་བ་མཉམ་མྱོང་བྱེད་ཡག་གི་སེམས་འདི་ཉར་ཐུབ་པ་བྱེད་དགོས་པ། འདུག་སེ་བྱས་རྗེས་སྐྱེས་པ་མེད་ཀྱང་ཉོན་མོངས་ཀྱི་དབང་དུ་མི་འགྲོ་བ་ཟེར་དེ་འདྲས་རེད། ད་དེ་ནས་ཁྱིམ་ཐབ་ལ་སྙིང་ཉེ་བ་ཟེར་ལབ་ཡོང་དུས་ད་སོ་སོའི་ཁྱིམ་ཚང་འདི་ངའི་གི་མི་ཚེ་འདིའི་ལས་དོན་རྩེ་གྲ་འདི་ཡིན། དེའི་ཐོག་ལ་ངས་ལེགས་སྐྱེས་ཡོད་ཚད་འབུལ་གྱི་ཡིན། ལྷག་པར་དུ་ངའི་བུ་ཕྲུག་དང་བཟའ་ཟླ་ཟེར་ཡ་དེ་ངས་རྩིས་ཞུ་བྱེད་དགོས་ཡ་མི་དེ་གས་ཡིན། རྒན་པ་ལ་གུས་བཀུར་ཆེ་བ། ད་ག་ནང་བུ་ཕྲུག་ལ་བྱམས་བརྩེ་ཆེ་བ། སོ་སོའི་བཟའ་ཟླ་ལ་སྙིང་ཉེ་བ། དེ་འདྲས་བྱུང་ན་ཁྱིམ་ཐབ་ལ་སྙིང་ཉེ་བ་ཟེར་ཡ་དེ་རང་ཤུགས་ཀྱིས་ཡོང་བསྡད་ཀྱི་ཡོད་རེད་བ། གཉིས་པ་དེ་བྱས། གསུམ་པ་དེ་བུ་མང་དུ་བཙའ་བ་ཟེར་ཡ་དེ་རེད། དེ་ང་རང་ཚོ་ད་ལྟ་ཕུ་ནུའི་མདོའི་ནང་ལོགས་ལ་ཐོན་ཡོང་གི་ཡོད་རེད། བུ་མང་དུ་བཙའ་བ་ཟེར་ཡ་དེ་མཛངས་མའི་ཁྱད་ཆོས་ཅིག་རེད། ཡོན་ཏན་ཅིག་རེད་བ། སྤྱིའི་ཆ་ནས་ང་རང་ཚོ་སྤྱི་ཚོགས་ལ་ལེགས་སྐྱེས་ཅིག་ཕུལ་བསམ་ནའི་ལས་བུ་ཕྲུག་བཟང་པོ་ཅིག་གསོ་སྐྱོང་བྱས་ན་སྤྱི་ཚོགས་ལ་ལེགས་སྐྱེས་ཕུལ་བ་རེད། དེ་བས་ཀྱང་བུ་ཕྲུག་བཟང་པོ་མང་དུ་བཙས་པ་ཡིན་ན་དེ་བས་ཀྱང་སྤྱི་ཚོགས་ལ་ལེགས་སྐྱེས་ཕུལ་གྱི་ཡོད་དུས་བུ་མང་དུ་བཙའ་བ་ཟེར་ཡ་དེ་ཡོན་ཏན་ཆགས་འགྲོ་གི་རེད། ལུས་ཚུགས་ཐུབ་པ་ཟེར་བ། ལུས་ཚུགས་ཐུབ་པ། ལུས་ཚུགས་ཐུབ་པ་ཟེར་ཡ་དེ་གཙོ་བོ་ག་རེ་ལབ་སོང་ན། ང་རང་ཚོ་ནམ་རྒྱུན་རྩ་དོན་ཡོད་དགོས་ཀྱི་རེད་ཟེར་ཞོར་བ་རྩ་དོན། དེ་འདྲས་ཅིག་གསུང་ཡོང་གི་རེད། སྨྲ་བ་མང་པོ་མེད་པ། ད་ཅིག་དོན་མེད་པའི་སྨྲ་བ་མང་པོ། ལྷག་པར་དུ་དཀྲུག་ཤིང་རྒྱག་ཡ་བཟོ་འདྲ་འདྲ་ད། ཨ་ནི་གཡས་དེ་མདུན་ལ་གཡོན་གྱི་སྐྱོན་བཤད་ཡ་བཟོ་འདྲ་དེ་འདྲ་དང་། གཡོན་དེ་མདུན་ལ་གཡས་ཀྱི་སྐྱོན་བཤད་ཡ་བཟོ་འདྲ། གཡས་གཡོན་གཉིས་སྡེར་མ་ཆགས་པ་བཟོ་ཡ་བཟོ་འདྲ་དེ་འདྲས། སོ་སོའི་གོ་ལོ་དང་ཐོས་ལོ་མ་གཏོགས་དཔྱད་པ་དང་བསམ་གཞིག་རྩ་བ་ཉིད་ནས་མ་བྱས་པའི་གི་ད་གཞན་གྱི་དོན་དག་བཤད་ཡ་ཆོག་རེད་པ། དེ་ཚོའི་རིགས་དེ་ཚོ་རྩ་བ་ཉིད་ནས་བཤད་རྒྱུ་ཡོད་མ་རེད། སྨྲ་བ་མང་པོ་མེད་པ། སེམས་དྲང་བ། ཕྱི་ཐག་རིང་བ་ཟེར་ལབ་ཡོང་དུས་ད་མདོར་བསྡུས་ན་ངང་རྒྱུད་རིང་པོ་དགོས་ཀྱི་ཡོད་རེད། ལམ་སང་གྲོགས་པོ་ཆགས་ཆོག་ཆོག་དང་ལམ་སང་དགྲ་བོ་ཆགས་ཆོག་ཆོག་དེ་འདྲས་དང་། ཅུང་ཟད་ཚུར་ཡག་པོ་རབ་བྱེད་ཀྱི་ཡོད་དུས་ཞིབ་ཅིག་བྱས། ཅུང་ཟད་ཡང་ ཅིག་ག་རེ་ལབ་དགོས་རེད། འབྲེལ་བ་འདྲ་པོ་དེ་ཏག་ཏག་མ་བསྡད་དུས་ཡང་ཕ་ནང་འདི་དཔེ་དགྲ་བོ་ལྟ་བུའི་གི་ལྟ་ཚུལ་བཟུང་བསྡད་དེ་འདྲས་མ་ཡིན་པར་ཕྱི་ཐག་རིང་བ་ཟེར་ལབ་ཡོང་དུས། མདོར་བསྡུས་ན་གྲོགས་པོ་སྒྲིག་སྟངས་དེ་ལས་ཅིག་ཉི་མ་གཅིག་ལ་བལྟས་པ་ནང་བཞིན་བྱས་བྱས། སོ་སོའི་ངོས་ནས་ཧུར་ཐག་འབད་ཐག་བྱེད་དགོས་ཡ། འོ་དེ་འདྲས་ཀྱི་མདོར་བསྡུས་ན་བསླབ་བྱ་གསུང་དགོས་པ་རེད། ད་དེ་ཚོ་སྤྱིའི་ཆ་ནས་ང་རང་ཚོས་འོ་དེ་ལས་གསུང་གི་རེད། བུད་མེད་ཟེར་ཡ་དེ་ལ་གཡང་དཀར་ལུག་གི་དཔེ་བཞག་གི་ཡོད་དུས་ཁྱིམ་ཚང་གཅིག་གི་ནང་ལོགས་ནས་ཨ་མ་ལགས་དེ་ཤིན་ཏུ་ནས་གནད་འགག་ཆེན་པོ། ཤིན་ཏུ་ནས་རྩ་ཆེན་པོ། ཨ་ནི་ཁྱིམ་ཚང་འདི་ཡར་རྒྱས་འགྲོ་དང་མར་རྒུད་ཟེར་ཡ་འདིའི་རྩ་བ་ཡང་ཨ་མ་ལགས་འདི་གིས་ཨ་ནི་སོ་སོའི་བཟའ་ཟླ་ཡིན་ནའི་རེད། བུ་ཕྲུག་གཉེར་སྐྱོང་གི་ཐབས་རྩལ་དང་ལྷག་བསམ་དཀར་བའི་གི་བྱམས་བརྩེ་དེ་ཚོ་ལ་རག་ལས་ཡོད་པ། འོ་དེ་འདྲས་ཀྱི་གནས་སྟངས་ཅིག་གསུང་གི་ཡོད་རེད། དེ་གཅིག་བྱས། ཨ་ནི་ལས་ལ་ཡང་ཞིང་ལག་འབྲས་གཙང་བ། ལས་ལ་ཡང་ཞིང་ལག་འབྲས་གཙང་བ་ཟེར་ལབ་ཡོང་དུས་ད་གཙོ་བོ་ང་རང་ཚོས་འདི་གསུངས་འདུག་བ། ཁ་སང་ཡང་ངས་སློབ་གསོ་གཅིག་གི་སྐབས་ལ་ཞུས་པ་ཡིན། ང་རང་ཚོའི་ཕ་མ་ཟེར་ཡ་འདི་སོ་སོའི་བུ་ཕྲུག་སྐྱོང་ཡོང་དུས་སེམས་ལ་བསམ་པ་ནང་བཞིན་མི་ཡོང་བར་ག་རེ་བྱས་པ་ནང་བཞིན་ཡོང་གི་རེད་ཟེར་ལབ་ཡོང་དུས། ལག་འབྲས་གཙང་བ་ཟེར་ལབ་ཡོང་དུས་ད་མདོར་བསྡུས་ན་དེ་ནས་ང་རང་ཚོ་དཀོན་མཆོག་གི་གནད་དོན་དེ་ཚོ་གསུང་གི་ཡོད་རེད། ལས་ལ་ཡང་ཞིང་གསུང་ཡོང་དུས་ད་ཅིག་ཁྱིམ་གྱི་གནས་སྟངས་དེ་ཚོ་གང་ཅིའི་གི་ཐོག་ལ་ཡིན་པ་ཡིན་ནའི་ལས་ཅིག་བྱ་བ་གང་ཅིའི་སྒང་ལ་ཉམས་མྱོང་ལྡན་པ། མཁྱེན་རྒྱ་ཡངས་པ། ལག་ལེན་ཐུབ་པ། འོ་དེ་འདྲས་ཀྱི་གནས་སྟངས་ཅིག་དེ་ནས་གསུངས་ཡོང་གི་འདུག་ལས་ལ་ཡང་ཞིང་ལག་འབྲས་གཙང་བ་ཟེར། དེ་གས་ག་རེ་རེད་ཞུས་པ་ཡིན་ན་མཛངས་མའི་ཡོན་ཏན་བརྒྱད་བྱེད་དགོས་རེད། བྱས་ཙང་ད་ང་རང་ཚོས་མདོར་བསྡུས་ན་སྐྱེས་པ་དང་བུད་མེད་གཉིས་ཀྱི་ལྡན་དགོས་ཡག་གི་ཡོན་ཏན་འདི་འདིའི་ནང་ལོགས་གསུང་གི་ཡོད་པ་ནང་བཞིན་ང་རང་ཚོ་སོ་སོ་ལ་ག་རེ་ག་རེ་ཚང་གི་ཡོད་པ་དེ་གྲངས་ཀ་སྐྱོན་རེད་བ། དེ་རིང་མ་ཚང་ན་སང་ཉིན་ཚང་ཡག་ལ་འབད་བརྩོན་གནང་དགོས་ཡག་འོ་དེ་འདྲས་ཅིག་རེད། ད་ཚིག་དོན་རང་ལ་ཕྱིན་པ་ཡིན་ན་དཔའ་བོ་སྟག་གི་རི་མོ་ཡལ་ཟེར་ལབ་ཡོང་དུས། ད་སྤྱིའི་ཆ་ནས་ང་རང་ཚོའི་སྐྱེས་པ་ཕོ་ཡི་རིགས་ཅིག་ཡིན་པ་ཡིན་ན་དཔའ་བོ་སྟག་གི་རི་མོ་ཟེར་ལབ་ཡོང་དུས་སྟག་ནང་བཞིན་བྱས་བྱས་བྱ་བ་སྒྲུབ་ཡོང་དུས་ངར་མ་དགོས་ཀྱི་རེད། ཉོབ་ཏོ་དེ་འདྲས་མ་ཡིན་པར། བྱེད་མ་ཕོད་པ་སྡར་མ་དེ་འདྲས་མ་ཡིན་པར། ཡང་ཐེ་ཚོམ་མ་ཆོད་པར་ཐིག་རིས་མང་པོ་ལྟ་བུ་མ་ཡིན་པར། འདྲེས་བསྡད་པ་ལྟ་བུ་མ་ཡིན་པར་གཙང་མ་ཞིག་དགོས་ཀྱི་རེད། བྱས་ཙང་དཔའ་བོ་སྟག་གི་རི་མོ་ཟེར་སྟག་ལ་དཔེ་བཞག་དེ་འདྲས་ཅིག་རེད། དེ་ནས་རྒན་ལགས་ཀྱི་གསུང་སྟངས་ཅིག་བྱས་པ་ཡིན་ན་དཔའ་བོ་སྟག་གི་རི་མོ་ཟེར་ཡ་དེ་སྟག་ཟེར་ཡ་དེ་སྤྱིའི་ཆ་ནས་ཕྱི་ལོགས་ལ་ངར་མོ་འདྲ་པོ་ཡོད་རེད། ཡིན་ནའི་ཁོ་རང་གི་བུ་དང་ཁོ་རང་གི་བཟའ་ཟླ་ཞུ་དགོས་རེད་པ། བུད་མེད་གཉིས་ལ་ཡང་དབང་ཡོད་ཁྱོན་ནས་ཤེས་ཀྱི་མ་རེད། བྱམས་པོ་ཡོད་རེད། ཨ་ནི་རང་དང་རིགས་གཅིག་པ་དེ་ཚོ་ལ་ག་རེ་ལབ་སོང་ན་ཨ་ནི་མཉམ་སྙོམས་ཆེན་པོ་ཡོད་རེད། སེམས་དེ་ག་ལབ་དགོས་རེད། གཅིག་གཅིག་ལ་རོགས་པ་བྱས་ཏེ་ཁོ་རང་དང་རིགས་གཅིག་པ་ཅིག་ཡོད་རེད་པ། དེ་ཚོ་ལ་དགའ་པོ་ཡོད་རེད། འོ་འདུག་སེ་བྱས་བྱས་འགྲེལ་བཤད་ཡང་སྐྱོན་གྱི་འདུག་མདོར་བསྡུས་ན་སྟག་ཤར་གཞོན་པ་ཟེར་གྱི་ཡོད་རེད་པ། འོ་དེ་འདྲས་ཀྱི་དཔེ་དེ་གཙོ་བོ་སྟག་ལ་བཞག་ཡ་དེ་བྱ་བ་སྒྲུབ་དུས་དང་དཀའ་ངལ་འཕྲད་དུས་ཙམ་པ་སྙིང་སྟོབས་མ་ཉམས་པ་བྱས་བྱས་ད་དུང་ཡང་སྲན་ཚུགས་པོ་ངར་པོ་དགོས་ཀྱི་ཡོད་རེད་ཞེས་པའི་གོ་དོན་དེ་འདྲས་ཞིག་རེད། ད་དེ་ནས་མོ་བཙུན་ངོ་ཚའི་གཡང་ལུག་བུས་ཟེར་ཡ་དེ་གཙོ་བོ་ག་རེ་ལ་གསུང་གི་ཡོད་རེད་ཞུས་པ་ཡིན་ན། ད་ང་རང་ཚོའི་བུད་མེད་ཟེར་ཡ་དེ་ཨ་ནི་བཙུན་ཟེར་ལབ་ཡོང་དུས་སྒོ་གསུམ་གྱི་སྤྱོད་པ་དེ་ཚོ་གང་ག་ལོག་ལ་ཨ་ནི་ཉམ་ཆུང་ཡ་རབས་ཚུལ་ལྡན་ཟེར་ཡ་དེ་བྱེད་དགོས་ཀྱི་རེད། ངོ་ཚའི་གཡང་ལུག་ཟེར་ཨ་ནི་ངོ་ཚ་ལ་འཛེམ་བག་བྱེད་མཁན་རེད་བ། དེ་འདྲས་ཅིག་དགོས་ཀྱི་རེད་ལ། ལྷག་པར་དུ་འདིའི་ནང་ལ་གཡང་དཀར་ལུག་ཟེར་ལབ་ཡོང་དུས་བློ་དཀར་ལ་ཨ་ནི་སོ་སོའི་གི་བཟའ་ཟླ་ལ་ཡིད་ཆེས་ཆེན་པོ་དེ་འདྲས་ཀྱི་གོ་དོན་ཅན་གསུང་གི་ཡོད་རེད་ལ། ཨ་ནི་གཡང་དཀར་ལུག་ཟེར་ཡ་དེ་ཁོ་རང་གཡང་ཁུག་ཡ་འདྲ་པོ་ཅིག་གི་གཞི་ཆགས་ཀྱི་ཡོད་དུས། ང་རང་ཚོ་ཁྱིམ་ཚང་གཅིག་གི་ནང་ལོགས་ལ་མཚོན་པ་ཡིན་ན་ཨ་མ་ལགས་དེ་ཁྱིམ་ཚང་དེའི་གི་ཕྱི་ནང་མེད་ལ་ཐུགས་བསམ་བཞེས་ཅན། ད་མདོར་བསྡུས་ན་སྐུ་ངལ་ཆེན་པོ་སྐྱོན་མཁན་ཅིག་དང་ཁྱིམ་ཚང་དེའི་གི་གནས་བབ་ཡར་མཐོ་རུ་འགྲོ་བ་དང་མར་དམའ་རུ་འགྲོ་ཡ་གི་འགག་རྩའི་གི་གནད་ཐིག་འདྲ་པོ་ཅིག་ཐིག་ཤིང་འདྲ་པོ་ཅིག་ཡང་དེ་ལ་ཐུག་བསྡད་ཀྱི་ཡོད་རེད་ཟེར་གཅིག་རེད། ད་ལྟ་འདིའི་ནང་ལོགས་ལ་ལུག་ལ་དཔེ་བྱ་ཡ་དེ་དེ་འདྲ་ཡོད་རེད། སྤྱིར་བཏང་ང་རང་ཚོའི་མཐོ་སྒང་གི་སྲོག་ཆགས་ཟེར་ཡ་དེ་སོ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 ་ལ་བྱམས་བརྩེའི་གཤིས་ཀ་རྣམ་པ་ཀུན་ཏུ་མི་ལ་ལེགས་སྐྱེས་འབུལ་ཡག་གི་འགན་འཁྲི་འདྲ་པོ་སྲུང་ཡག་ལ་ཧ་ཅང་གི་བློ་གཤོག་ཆེན་པོ་དེ་འདྲས་དཔེ་ཡག་པོ་རེད་བ། ད་དེའི་ནང་ལོགས་ལ་གཡང་དཀར་ལུག་ཟེར། སྤྱིར་ནས་ང་རང་ཡང་དོ་སྣང་ཡོང་གི་ཡོད། ལུག་འཚོ་ག་འགྲོ་དུས། ལུག་ཟེར་ཡ་དེ་དཔེར་ན་ལུག་གི་ཁྱུ་ཁྲིད་མཁན་ཅིག་ཡོད་རེད་བ། དེ་ཡི་ཆུ་འདྲ་པོ་ཅིག་ལ་མཆོངས་བྱས་ཕར་ཐོན་སོང་ན་དེའི་གཞུག་གུ་དེ་ལུག་གང་གས་མཆོང་རྐྱང་རེད། བརྟག་དཔྱད་ཁྱོན་ནས་བྱེད་ཀྱི་མ་རེད། འདི་ག་རེ་མཚོན་རྟགས་རེད་ལབ་སོང་ན་ཡིད་ཆེས་ཀྱི་མཚོན་རྟགས་རེད་བ། བྱས་ཙང་འདི་ཡིན་དུས་ང་རང་ཚོ་བུད་མེད་ཅིག་གི་ངོས་ནས་མཚོན་པ་ཡིན་ན་སོ་སོའི་བཟའ་ཟླ་ལ་ཡིད་ཆེས་བྱེད་དགོས་རེད་ཟེར་ཏེ་དེའི་ནང་ལོགས་སྟོན་དགོས་པ་གཅིག་དེ་རེད། གཉིས་པ་དེ་གཡང་དཀར་ལུག་ནང་བཞིན་བྱས་བྱས་དོགས་པ་དང་རྣམ་རྟོག་མང་པོ་བྱེད་རྒྱུ་ཡོད་མ་རེད། གཡང་དཀར་ལུག་ནང་བཞིན་བྱས་ཏེ་བློ་དཀར་ལ་གཞུང་དྲང་བ། མི་གཞན་དག་ལ་ཡིད་ཆེས་འཕེར་བ། འོ་དེ་འདྲས་ཅིག་བྱེད་དགོས་རེད། དེ་ཅིག་གསུང་གི་འདུག་བ། འོ་དེ་ང་རང་ཚོ་ད་ལྟ་མོ་བཙུན་ངོ་ཚའི་གཡང་ལུག་བུས་ཟེར་དེར། ད་ད་ལྟ་གོང་ལ་དཔའ་བོ་སྟག་གི་རི་མོ་ཡལ་ཟེར་དེའི་སྐབས་ནས་ད་ང་རང་ཚོའི་སྐྱེས་པ་ཕོ་ཅིག་ཡིན་པ་ཡིན་ན་སོ་སོའི་གི་བུ་ཡིན་ནའི་རེད། ད་ག་ནང་བཞིན་བཟའ་ཟླ་ཡིན་ནའི་རེད། ཡང་དེ་ཚོ་ལ་བྱམས་པོ་བྱེད་དགོས་ཡ། ཕྱི་ལོགས་ལ་ཨ་ནི་ཅིག་ངར་ས་ལ་ངར་ཐུབ་པ་རེད་བ། ནང་ལ་ཚུར་སླེབས་སོང་ན་ངར་བསྡད་མཁན་དེ་མ་ཡིན་པ་བྱས། ཨ་ནི་ཅིག་ རྒན་གོག་ཡིན་ན་དེ་ཚོ་ལ་གུས་ཞབས་བྱས་བྱམས་ཀྱིས་སྐྱོང་། བུ་ཕྲུག་ཡང་ཨ་ནི་ཅིག་ཐབས་དང་ཇུས་ཀྱིས་སྐྱོང་། སོ་སོའི་བཟའ་ཟླ་ལ་ཁ་ཞེ་གཉིས་མེད། ཨ་ནི་ཕྱིའི་ལས་དོན་ཆེན་པོ་ག་འདྲ་ཅིག་ཡིན་ནའི་ལ་སྒྲུབ་ཕོད་པ། སྡོམ་ཕོད་པ། འོ་དེ་འདྲས་ཀྱི་སྙིང་སྟོབས་ཅིག་དགོས་ཀྱི་ཡོད་རེད། དེ་ཡོད་ན་ཨ་ནི་སྟག་ནང་བཞིན་ཟེར་ཡ་དེ་བྱེད་དགོས་པ་རེད། དཀའ་ངལ་དང་ལས་ཀའི་མདུན་ལ་ངར་པོ་བྱེད་ཡ་དེ་རེད་པ། བྱས་ཙང་དཔའ་བོ་སྟག་གི་རི་མོ་ཟེར། སྟག་གི་རི་མོ་ལ་དཔེ་བཞག་དགོས་ཡ་རྒྱུ་མཚན་ཡང་འོ་དེ་འདྲ་ཅིག་རེད་ཤག་ཐུགས་རྗེ་གནང་། བཀའ་དྲིན་ཆེ། ནི་དེ་རིང་ད་ག་ཞིག་ཡིན།